བོང་གུ་དོན་ཤེས་ཁྱེད་ཤེས་ཀྱི་རེད། ཁྱེད་རང་ཤེས་ཀྱི་ཡོད་ཤེས་མེད། ང་ཚོ་མི་གསར་པ་ཚོས་ད་ང་ཚོ་འདི་ནམ་རྒྱུན་ཁ་རྒྱུན་དེ་འདྲ་ཡོད་རེད། ཕ་གི་གཅིག་ཡིན་མདོག་མདོག་རུ་བྱས། ཨེ་ནི་གཞུག་གུ་ཁུངས་མ་འཁྱོལ་ན་ཨེ་ནི་བོང་གུ་དོན་པ་ཟེར་རེད་ང་ཚོ། བྱས་ཙང་ཀ་ཕལ་ཆེར་གཅིག་བྱས་ན་འདི་མིན་འགྲོ་ཨ། བོང་གུ་དོན་ཟེར་དེ། ང་ཚོ་དེ་སྔ་བོད་ལ་ཡ། དེ་ལྷ་ས་ད་ཉེ་འཁོར་རེད། འཇང་དགུན་ཆོས་ལ་ཡ། འདི་འབྱོར་རེད་ད། གདོན་འདྲེ་ཚོར་དེ་འདྲའི་བོང་གུ་གསོ་རྩིས་ཟེར་ཡ་ཅིག་བོང་གུ་གསོ་རྩིས་ཀྱི་རྒྱུ། བོང་གུ་གསོ་རྩིས་ལ་སྐྱེ་ཡག་གི་རྒྱུ་དེ་ག་རེ་ཟེར་ན། དཔེ་ཆ། མཚན་ཉིད་ལྟ་མཁན། མཚན་ཉིད་ལ་དོ་སྣང་རུ་ཞེ་དྲག་བྱས། ཨེ་ནི་བསམ་བློ་དུལ་ཡག་དེ་མེད་པ་བྱས། དེ་འདྲ་གི་རྐྱེན་པས་ཨེ་ནི་གཞུག་གུ་དུད་འགྲོའི་ད་ཅིག་འདྲེའི་བཟོ་འདྲ་དེ་འདྲ་ལ་སྐྱེས། ཨེ་ནི་ད་བྱས་ཙང་ཨེ་ནི་ད་དེ་འཇང་དགུན་ཆོས་ཀྱི་ཨེ་ནི་ཆོས་གྲྭ་ཚོགས་པའི་ཁ་ཐུག་ལ་ཡ་དེ་དེ་འདྲའི་ལུགས་སྲོལ་ཞིག་ཡོད་པ་འདྲ། ང་དེ་འདྲ་གོ་མྱོང་། མཚན་ཞབས་དང་ཁོ་རང་ཚོ་ང་གསུང་གི་ཡོད། ཨ་ནི་མི་དགེ་དགོང་དག་ཆོས་གྲྭ་ཚོགས་པའི་ཁ་ཐུག་ལ་ཡ་ཨ་ནི་གྲྭ་པ་མགོ་བཏུམ་བརྒྱབ་ནས་བསྡད་ཆོག་གི་མ་རེད། གནམ་གྲང་མོ་ཡོད་རེད་ཡོད་རེད་ད། ཡིན་ནའི་དེ་ཟླ་གམ་ཡར་འདུག་སེ་མགོ་བཏུམ་བརྒྱབ་ན་འགྲིག་གི་མ་རེད། ག་རེ་ཟེར་ན་བོང་གུ་གསོ་རྩིས། དེ་བོང་གུ་གསོ་རྩིས་ཁོ་བོང་གུའི་ཨམ་ཅོག་འདུག་སེ་བསྡད་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་དེ་མཐོང་ཡོང་བསམ་ནས་ཨ་ནི་དེ་ཟླ་གམ་གྱི་འདུག་སེ་མགོ་བཏུམ་བསྡད་ཀྱི་ཡོད་རེད་བྱས་པ་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཁོ་བོང་གུ་དོན་ཟེར་དེ་འདྲ་ནས་ཡོང་བ་མེད་འགྲོ་བསམ་གི། ཡང་སྤྱིར་བཏང་གི་བཤད་སྲོལ་བརྗོད་འགྲོ། བོང་གུ་ཟེར་ན་མགོ་སྐོར་བརྩི་གི་རེད་བ། ད་དེ་འདྲ་གི་ཐོག་ནས་ཕལ་ཆེར་བཤད་གི་མེད་འགྲོ། གོང་ས་ལྔ་པ་ཆེན་པོས་དེ་གསུངས་ཡོད་རེད། དེ་ཕར་ཕྱིན་གྱི་ད་ཡིག་ཆ་ད་བློ་བཟང་དགོངས་རྒྱན་འོ་དེ་ནང་ལ་ཡང་དེ་གསུངས་ཡོད་རེད། ང་ཆུང་ཆུང་སྒང་ལ་ཕར་ཕྱིན་ལྟ་སའི་གཞུང་དེ་གཞུང་འདི་བློ་ལ་ཟིན་པ་རེད། རང་ལུགས་དེ་བློ་ལ་ཟིན་པ་རེད། གཙོ་ཆེ་ཆེ་དེ་ཟིན་བྱས། བྱས་ཙང་བ་དེའི་བར་སྐབས་ཚིགས་བཅད་གཅིག་ལ་ཡ། མགྲིན་བཟང་གཟིག་པགས་གྱོན་པའི་བོད་འདི་གང་ཞེས་གསུངས་ཡོད་རེད། མགྲིན་བཟང་ཟེར་བོང་གུ་བྱས། ཨེ་ནི། ཡིན་རྒྱུ་བོང་གུ་རང་བྱས་ནས་བོང་གུ་ནང་བཞིན་བྱས་ནས་ཤེས་ཡོན་ག་གེ་མེད་དེ་ངན། རེད་དེ་ཡིན་ནའི་ཨེ་ནི། བས་ཅིག་མིང་ཆེན་པོ་རུ་ཁྱེར་བྱས། གཅིག་གི་བླ་མ་སྤྲུལ་སྐུ་ཡིན་གཅིག་ཟེར་རོ། ཨེ་ནི་བས་ཁྲི་མཐོ་པོར་ཅིག་སྒང་ལ་བསྡད་བྱས། བྱས་དེ་ངན་ཡོན་ཏན་ཁྱོན་ནས་མེད་དེ་ངན་ད་དེ་ཚོ་ལ་གསུང་གི་ཡོད་རེད། ཡོན་ཏན་མེད་པའི་ཆ་ནས་མགྲིན་བཟང་བོང་གུ། ཨེ་ནི། གཅིག་གི་རྒྱས་སྤྲོས་རུ་བྱས་པའི་ཁྲི་མཐོ་པོར་ཅིག་སྒང་བསྡད་བསྡད་པ་དེ་གིས་གཟིག་པགས་གྱོན་པ། མགྲིན་བཟང་གཟིག་པགས་གྱོན་པའི་བོད་འདི་གང་གསུངས་འདུག་བ། དོན་དག་ཡོད་ནི་བོང་གུ་གཟིག་པགས་གྱོན་བསྡད་མཁན་གྱི་ཨེ་ནི། གྱོན་བསྡད་མཁན་མང་པོ་འདུག་བོད་ལ་ཡ། གོང་ས་ལྔ་པས་དེ་གསུངས་འདུག་བ།